ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐོག་མ་འགྲོ་མི་གི་ཤེས་ཀྱི་ Like, share, subscribe to the channel. གཞུང་མ་གཅིག་པོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་བརྙན་ཐུང་འདི་ལ་ཚོགས་ཞུགས་གནང་བ་ལ་ ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱས་འདུག་ཨ་ནི་དེ་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་གི་བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་གནང་། སོ་སོ་གི་གྲོགས་པོ་གྲོགས་མོ་སྤུན་ཀྱག་སྤུན་མཆེད་ཚང་མ་ལ་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་ར། ཐུགས་རྗེ་གནང་། ད་ཧང་སང་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ད་རིང་འདི་ག་ལབ་རེད། སྐད་ཆ་ཁ་ཤས་ཤིག་ལབ་འོ་བསམ་ཟེར་ར། ད་དོན་དག་རོ་བྱས་ན་སུད་སི་ནས་ད་ཡིན་ཅེ་ང་ཚོ་གི་དམིགས་བསལ་གྱི་ང་ཚོ་སབ་སི་ཀ་རའི་བར་མང་ཆེ་ད་ང་ཚོ་གི་ད་སུད་སི་ནས་མང་པོ་ཡོད་རེད་ལབ་ང་གོ་སོང་ར། ཨ་ནི་ཁོ་རང་ཚོ་ཡིན་ཅེ་ལབ་འདུག་ད་ང་ཚོ་སྐོར་ལ་ལབ་འདུག་ཟེར་ར། ཨ་ནི་ཨ་ཅག་དེ་ཡིན་ཅེ་ཨ་ཅག་མིང་ག་ལ་ཟེར། ཨ་ཅག་བདེ་སྐྱིད། ཨ་ཅག་བདེ་སྐྱིད་ལ་ཐུགས་རྗེ་ཆེ་ལབ་ཡིན། ག་ལ་ང་ཚོ་བི་ཌི་ཡོ་སྒུག་བསྡད་རེད་ལབ་ཟེར། ཨ་ཅག་བདེ་སྐྱིད་ཡ་སུད་སི་ནས་རེད་ལབ་ཟེར་མོ་རང་ཡ། ཨ་ནི་ང་ཚོ་བི་ཌི་ཡོ་ལ་ད་ལའིཀ་ཤེར་ག་རེ་བྱེད་པ་མོ་བྱེད་ཀྱི་རེད་ལབ་ཟེར། འོན་ཏེ་ང་ཚོ་བརྙན་ཐུང་ལ་ད་མོ་སྙིང་རྗེ་འོས་དགའ་བོ་བྱེད་འདུག་ལབ་ཟེར། འོན་ཏེ་ང་ཚོས་ཨ་ཅག་ལ་ཐུགས་རྗེ་ཆེ་ལབ་ཡིན། འོན་ཏེ་ལབ་མཉམ་དུ་ལ་འདི་ལབ་འོ་ཟེར། ག་རེ་ད་ཅོ་ཅོ་སུད་སི་ནས་ཅོ་ཅོ་པེམ་ལེ་ལབ་ཞིག་འདུག་ཁོ་རང་ཚོ་ཟ་ཁང་ཡོད་ཡོད་ལབ་ཟེར། ཟ་ཁང་ལ་ཅོ་ཅོ་དེ་ཡ། ཁོ་རང་གི་རོགས་པ་གཉིས་ཡོད་ས། འོན་ཏེ་ཨེ་འདི་ལེགས་དུས་ཨེ་འདི་ལེགས་རེད་ལ་བརྟག་པ་ཡ། ཨ་ཅག་མིག་དམར་གྱི་ཧས་བེན་ཌི་འོ་ད་པེམ་ལེ་ལ་ད་ཧ་གོ་འགྲོ། ཨ་ཅོ་ཅོ་དེ་ཅོ་ཅོ་པེམ་ལེ་ཅོ་རོགས་པ་གཉིས་ཨེ་ལེགས་རེད་ལ་བརྟག་པ་ཡ། Tibetan Sister ཅེ་པི་ཀྱ་བུ་མོ་བཞི་ཀྱ་དཔེ་སྙིང་རྗེ་མོ་འདུག་ལེགས་རེད་ལ་བརྟག་པ་འོ་དེ་ལེགས་རེད་ལ་ཟེར་ཡ། ན་མ་འགྲོ་ངི་ད་མ་འགྲོ་ལེགས་ད། ན་མ་འགྲོ་ན་མ་འགྲོ་ཡ། སྙིང་རྗེ་མོ་ཡོད། ད་སྙིང་རྗེ་མོ་མེད། སྙིང་རྗེ་མོ་འདུག་ལབ་འདུག་ལབ་ང་ཚོ་ལ་ཡ། ང་ཚོ་ཡ་མེ་ཀབ་འགྲོ་དང་ཇུས་མེད། ང་རང་ཚོ་ག་འདི་ཡོད་དེ་ལི་ཡོད་ཡ། འགྲོ་འདི་ལབ་རེད་ལབ་ས། ང་ཚོ་སྤུན་ཀྱག་བུ་མོ་བཞི་ཀ་དཔེ་སྙིང་རྗེ་མོ་འདུག་ད་ཡི་འདུག་ལབ་ས། འོ་འདི་ཅོ་ཅོ་ཚོ་ལ་ཐུགས་རྗེ་ཆེ་ལབ་ཡིན། སྙིང་རྗེ་ཡ་སུད་སི་ནས་རེད་ལབ་ས་ཡ། འོ་འདི་ལ་སྙིང་རྗེ་ད་ལྟ་ཨ་ཅག་མིག་དམར་མོ་རང་གི་ནི་ཁ་ལོ་རེད་གྲོགས་མོ་ཨ། ད་ངོ་ཤེས་པ་ཨ་བདེ་སྐྱིད་ལ་ཚང་མ་ང་ཚོ་ལ་དགའ་བོ་བྱེད་ཀྱི་རེད་ལབ་ས། ང་ཐུགས་རྗེ་གནང་ལབ་ར། ཨ་ནི་ཨ་ཅག་མིག་དམར་ཡ་ད་གིན་ང་ཚོ་ནང་སླེབས་ས་དེ་ཤ་སྐམ་པོ་ཞིག་སི་ཡོན་གྱི་ཉོ་བ་སླེབས་སོང་ཡ། མོ་ར་ཡིན་ཅེ་ང་ཚོ་ལ་སྟོང་པ་མེད་ས། ང་ཚོ་སྤུ་གུ་མང་པོ་ཡོད་ར། ནང་ལ་སྤུ་གུ་བཞི་སྤུ་གུ་བཞི་ཡོད་ར། སྤུ་གུ་བཞི་ལ་སྙིང་རྗེ་གཡན་པ་ཁྱི་ལས་བྱ་ཡ། དེ་ས་དཀའ་ལས་ཁག་པོ་རེད་ཡ། ད་སོ་སོ་གི་སྤུན་ཀྱག་བུ་མོ་ཡོད་རེད། ཨ་ནི་གཞིས་ཆགས་འདྲ་བོ་ཅིག་སླེབས་པ་ཡིན་ན་སྤྲད་ས་གུ་ས་མང་པོ་ད་སོ་སོ་སྤུན་ཀྱག་དང་ཡིན་འདི་ལ་ཡ། ཨ་ནི་ཨ་ཅག་མོ་ར་སྙིང་རྗེ་ང་ཚོ་ལ་སྟོང་པ་མེད་ས་གཡན་པ་ཁྱི་ཡོད་ལ་ཟེར། སུད་སི་ཅོག་ལེ་ཊི་ཁྱི་ཡོད་ལ་ཟེར། ཅོག་ལེ་ཊི་ཨ་འདི་ཁྱི་བཞག་དེ། ཨ་ནི་ཨ་ཅག་མོ་ར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར་མ་ར། ཚང་མ་སྟོན་ལ། འོ་སྟོན། འདི་གཉིས་ཀྱི་བཞག་ར། ཨ་ནི་དེ། ཨ་འདི་གསུམ་གྱི་བཞག་སུད་སི་ནས་ཡ། ཨ་ཅག་མོ་ར་གི་དེ། ཞུ་ར་ད་གཅིག་སྤྲད་ནས་ཞུ་རེད་ཡ། ལྔ་འདུག་ཡ། པེ་ཀེ་ཊི་ལྔ། པེ་ཀེ་ཊི་པེ་ཆུང་ཆུང་འདི་མ་འདུག་ད་འདི་དེ་པེ་ཀེ་ཊི་ཆེན་པོ་རེད་ཤག་པེ་ཀེ་ཊི་འོད་ཆེན་པོ་འདུག་འདི་གསུམ་འདུག་ར། ཨ་ནི་དེ་འདི་གཉིས་འདུག་ཡ། ཨ་ཅག་མོ་ར་ལ་ང་ཚོས་ཡ། ང་ཚོའི་སེམས་པ་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ། ཨ་ཅག་མིག་དམར་ལ་ཐུགས་རྗེ་གནང་ལབ་ར། ཨ་ནི་ཨ་ཅག་མིག་དམར་སྙིང་རྗེ་ནང་སླེབས་སོང་། ཨ་ནི་ཨ་ཅག་མིག་དམར་མོ་རང་བུ་མོ་དཔེ་སྙིང་རྗེ་ང་ཚོ་ལ་དགའ་བོ་དཔེ་བྱེད་འདུག Tibetan Sister ནང་འགྲོ་དགོས་ཡོད་ཡ། ད་སུད་སི་ནས་དཔེ་ང་ཚོ་ལ་ང་ཚོ་གི་བི་ཌི་ཡོ་སྒུག་བསྡད་མཁན་ཚང་མ་ལ་ང་ཐུགས་རྗེ་གནང་ཞུ་ཡ་ར། ང་འདི་ག་སི་ང་ཚོ་ཧོབ་ཨེ་འདྲ་བྱེད་ཀྱི་མེད་ར། ཨ་ནི་ད་ང་ཚོ་དགའ་བོ་དཔེ་བྱུང་སོང་། ཨ་ནི་ཨ་ཅག་མིག་དམར་ད་ལྟ་ཨ་ཅག་མིག་དམར་མོ་རང་གི་བུ་མོ་ཡིན་ཡང་ང་ཚོ་ལ་ཚིག་ཁ་ཤས་ཤིག་ལབ་ཡོད་རེད། ཨ་ནི་ང་འདི་ང་བི་ཌི་ཡོ་ནང་བླུག་པ་ཡིན་ར། ཨ་ཡ་ང་ཚོ་གཞན་པ་ང་ཚོ་མ་སྐད་ཆ་ལབ་ཡོད། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའི་བར་དཔེ་ཡག་པོ་ཕར་བཞག་ང་ཚོ་ཅི་ཡ། འོ་འདི་ལ་ཡིན། ང་ཚོ་བརྙན་ཐུང་ལ་དགའ་བོ་བྱེད་ད་ཁྱོད་ཚོས་ཡ། ང་ཚོའི་ནི་བརྙན་ཐུང་བཟོས་ལ་སེམས་པ་དཔེ་སྐྱིད་པོ་འདུག་འོ་འདི་ཐུགས་རྗེ་གནང་ལབ་ཡིན་ཚང་མ་ལ། རེད། ཨ་ནི་མོ་སུད་སི་ནས་རེད། ཚེ་རིང་དཔའ་མོ་རེད། ཨ་ནི་མོ་ང་ཚོ་ཧ་ཅི་ཡོད་དེ། བི་ཌི་ཡོ་རྟག་པར་ལྟ་ཡི་ཡོད་ལ་ཟེར་ར། སྙིང་རྗེ་དྲན་མོ་ཡོད་སྐྱིད་ཚོ་འདུག་དེ་དང་ལ་ཚང་མ་ལ་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཚང་མ་སབ་སི་ཀ་རའི་བར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཨ་ཅག་བཀྲ་ཤིས་སྒྲོལ་མ་ནང་སླེབས་ཡོད། ངའི་མིང་དང་ཚང་མ་ལབ་འདུག་ངའི་སྙིང་རྗེ་དྲན་གཏོང་ག་ར་མ་མྱོང་། ཡ་ཡ་ཚང་མ། Bye. ཨོ་ཁེ། ཨ་ཅག་ཡུ་ཊུབ་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. ད་དེ་next morning དེ་རེད། ང་ཕྲུ་གུ་ལ་ད་རིང་མ་ཕིན་བཟོས་པ། ཨ་ནི་དེ་མཉམ་དུ་ལ་ངས་དང་ཤོས་དེ་ལ་ངས་མར་བྱས་ར། མར་བླུགས། ཨ་ནི་ཅི་ནི་བླུགས། མིག་སི་ཡག་པོ་བྱས་རེད། དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ར། ཚང་མ་དཀྲུག་དཀྲུག་ཡག་པོ་བྱས་བཏང་ཡས། ད་ང་ལ་མ་ཤིན་འདི་ཡོད་ར། ཡ་ཨ་ནི་ཡང་ཀ་པར་བཏང་ཤག་ར། ང་ལྟོས་ཉོབ་ཉེ་རུ་བྱས་ཟེར་ར། དཀྲུག་དཀྲུག་ཡག་པོ་བཏང་བ་ད། དཀྲུག་དཀྲུག་ཡག་པོ་བཏང་ཚར་ར། ཨ་འདི་ཚང་མ་རྡོག་རྡོག་བྱས། དེ་རྗེས་ལ་སྒོ་ང་བླུགས། སྒོ་ང་སོ་སོ་ད་སྒོ་ང་གཉིས་བླུགས་ནས་འགྲིག་རེད་ཨ། སྒོ་ང་གཉིས་བླུགས་ར། སྒོ་ང་གཉིས་བླུགས། དེ་རྗེས་ལ་ཡང་དཀྲུག་དཀྲུག་ཡག་པོ་བཏང་དགོས་རེད། དཀྲུག་དཀྲུག་ཡག་པོ་བཏང་བྱས་ར། ཨ་ནི་ཚང་མ་ཡག་པོ་བྱས་དཀྲུག་དང་དཀྲུག་དཀྲུག་བཏང་གི་ར། ཨ་ནི་ངེད་ཀྱི་དེ་རྗེས་ལ་ཁ་ལ་རྡོག་རྡོག་བྱས་བསྡད་ཡོད་མ་རེད་ད། བེད་ཁོ་རང་ང་ཚོ་ལི་ཁུའིཌ་ཡོད། ཨ་འདྲ་རུ་བཟོས་རེད། དཀྲུག་དཀྲུག་ཡག་པོ་བྱས་ནས་བཏང་དགོས་ད། ངས་ད་མ་ཤིན་དེ་ན་ད་འདོད་ཡག་ཡོད་རེད། ཡང་སིམ་པལ་བྱས་ནས་ཡོད། ངེད་ཀྱི་ཝིགས་ཕྱིན་པ་དེ་ཁ་ས་ལག་པ་གི་ཡོད། འོ་དེ་བཞིན་རེད་དེ། ངས་ལག་པ་བྱས་ནས་ད་རྡོག་རྡོག་ལྷག་ཡོད་མ་རེད། ཚང་མ་ཡག་པོ་བྱས་ནས་ཝིགས་དཀྲུག་དཀྲུག་ཡག་པོ་བཏང་དགོས་རེད་ཡོད། ཨ་འདྲ་རུ་ད་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་། དེ་རྗེས་ལ་དེ་སྒང་ལ་འོ་མ་བླུགས་ཡ། འོ་མ་བླུགས་ར། འོ་མ་དེ་རུམ་ག་ཅིག་ཊེམ་པ་རེ་ཅར་དགོས་རེད། ཨ་ནི་ཁ་ཅིག་ནང་ན་འདི་ངས་ད་ཅི་ངས་མར་བླུགས་ཡོད་ར། གལ་སྲིད་འོ་མ་ང་ཚོ་གི་ཕི་རིཇ་ནས་བཏོན་ནས་བླུགས་པ་ཡིན་ན་ཨ་ནི་མར་དེ་པུ་ར་འཁྱག་པ་ཆགས་འགྲོ་རེད། སྤྱིར་བཏང་ཁ་ཅིག་ལ་འོ་མ་དེ་གྲང་མོ་ཡོད་ར། འོ་བཞིན་རེད། འོ་མ་དེ་རུམ་ཊེམ་པ་རེ་ཅར་ང་ཚོ་ད་རུམ་གྱི་དྲོད་བྱ་རྒྱུ་བྱེད་ར། ཕི་རིཇ་ནང་བེད་སྤྱོད་བྱེད། ཕི་རིཇ་བེད་སྤྱོད་བྱས་མ་རེད། ཕི་རིཇ་གི་གྲང་མོ་དེ་ཡ་དེ་བེད་སྤྱོད་བྱས་མ་རེད། ཚང་མ་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་དགོས་རེད། དེ་ག་ནང་བཞིན་ཡོད། ཚང་མ་མར་སྒོ་ང་ཅི་ནི་ཡོད་ར། ཚང་མ་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་། ཝེ་ནི་ལ་རྫོགས་ར། ད་འདི་ག་རེ་བ་ཊར་སི་ཀོཆ་ཨེ་སེན་སི་ར། ཨོ་ད་དེ་ཚང་མ་དཀྲུག་དཀྲུག་བཏང་ཚར་ར། འདི་ལ་བེ་ཀིང་པའུ་ཌར། བེ་ཀིང་པའུ་ཌར་ཡག་པོ་བྱས་ནས་བླུགས་ར། ཨ་ནི་དཀྲུག་དཀྲུག་ཡང་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་དགོས་རེད། ད་དེ་ཨེ་འདྲ་འགྲོ་གི་ཡོད། མ་ཕིན་འདི་བཟོ་དུས་སྐབས་སུ་ར་ཡ། ཁ་ལོ་རེད། བེད་སླ་བོ་མེད་རྒྱུ། ཨ་ནི་གར་པོ་མེད་རྒྱུ། ཨ་ནི་ཏག་ཏག་འགྲོ་ཞུ་ཡ། ཨེ་འདྲ་བྱས་ནས་དཀྲུག་དཀྲུག་བཏང་ང་རེད་ཡ། ངེད་ཀྱིས་ཅོ་ཀོ་ཅིབ་སི་བླུགས་ཡིན། ཅོ་ཀོ་ཅིབ་སི་བླུགས་ན་འགྲིག་གོ། སོ་སོ་ག་རེ་བླུགས་ན་འགྲིག་གོ། ཨོ་ད་ཨ་ནི་ཅོ་ཀོ་ཅིབ་སི་བླུགས། ཅོ་ཀོ་ཡིན་ཡ། ད་སོ་སོ་ག་རེ་བླུགས་འགྲོ། ད་ད་ལྟ་ང་རུ་ལ་ད་ཅོ་ཀོ་ཅིབ་སི་ང་ཨོ་དེ་བླུགས་ཡིན། ཅོག་ལེ་ཊི་ཁ་ཅིག་ཨོ་དེ་ཨ་ནི་ཞིམ་པོ་ཡོད་རེད། ཨ་ནི་ག་ལ་བར། ད་ངའི་མ་ཕིན་ཚར་ཚར། དེ་ཚོ་ཚང་མ་འདི་བཞིན་ནས་བླུགས་བཞག་ཡོད། སྤུ་གུ་བཞི་ར། སྤུ་གུ་བཞི་ར་ཉིན་རེ་བླུགས་འདུག་ཉུང་མཐའ་ལ་ད་གསུམ་གསུམ་ད་བླུགས་ར་དེ། འདི་ག་ལ་ཡང་སོ་སོ་གི་ག་ལ་རེད། ཐོ་བ་རོ་ཏིས་ཏིས་ཏིས་བཏང་ནས་འགྲོ་གི་རེད། ད་ང་མང་གྲས་བླུགས་ཡོད། ཏིས་ཏིས་ཏིས་ཏིས། སྐར་མ་དྲུག་གོ། སྐར་མ་དྲུག་ཕི་ཕི་ཤོག་ཝང་ཤུན་དེ་དེ་རྣམ་པ་གཉིས་པ་ཞིག་ར། ཨ་ནི་དེ་ཆུ་ཁོལ་མ་ཆུ་ཚོད་དྲུག་ཡོད་རེད། འདི་ཨེག་སི་ར་180་རང་ཤོང་ཡ་180། ད་ད་སི་ཊར་ཊི་རེད་དེ། Oven start. ད་རིང་གནམ་གཤིས་སྐྱིད་མདོག་འདུག་པ། དེ་ངེད་ལ་པཱ་ལགས་ཡོད། ཨམ་རུ་དེ་ཡོད། ད་ར་ཏུ་ནི་ཁྱི་ལ་ཡོད། ད་ཚང་མ་ལྕེ་རེད་ཡོད། ཡང་གསར་པ་སྐྱེ་ར། ད་སྡོང་པོ་ཆུང་ཆུང་མི་ཤོམ་པ་དེ། ཨོ། ཡ། སྡོང་པོ་ཆུང་ཆུང་ལ་ཨམ་རུ་དེ་ད། ཨེ་འདྲ་ཡག་པོ་བྱས་ཤག་དེ། ཨམ་བུ་ཞིམ་ལོ་དེ་ཆེན་པོ་དཔེར། ཡོད་ཆེན་པོ། ཡོད་ཆེན་པོ་ད། ད་ལིམ་བུ་དེ་ར་ལིམ་བུ། ལིམ་བུ་དེ་ད། ལིམ་བུ་སྡོང་པོ་མང་པོ་དཔེར། ཨོ་ཀེ་ཁེ་ཤ་ཨེ་འདྲ་བཞིན་མཐོང་མ་ཟད། ཨེ་འདྲ་ཁེ་ཤ། མ་ཆག་རོལ་སོ་རྒྱག་དུས་ཤུ། ཨ་ཚ་དེ་དེ་ལིམ་བུ་དེ་གང་ཅིག་ཀོ་ཡ་ཅིག་ག་ཉོག་པོ་ལ་ད། ཚེར་མ་མང་པོ་དཔེ་དོ་ཡ་ཉོག་པོ་དོ། འོ་དེ་མང་ཤོས་ཉོག་པོ་དོ། ལ་མོ་མང་ཞིག་ཀ་ཅ་རུ་རུ་ཤི་དེ་གཉིས་ར་སྟེ། Hey guys, ད་ངེད་ཀྱི་མ་ཕིན་འདི་ག་འདྲ་ཤ་ཤི་འདུག་ར། ཚང་མ་ལ། ད་ལོ་གང་འདི་ཏག་ཏག་རུ་ཆགས་འདུག་ཨ་འདི་བ་ལངས་ནས་ཊི་ཕིན་བཅོ་མ་རེད། ཊི་ཕིན་ང་གང་གཟབ་གཟབ་བསྐུར་རྒྱུ་ད་ཇི་ལྟར་ནས་ང་རང་ཡ་སྤུ་གུ་ལ་མི་འདེར། ད་ངོ་སྐུ་ཚ་རེད་ད་འདི་ཚང་སོང་། ང་ད། ང་ཚོ་དེ་ཨེ་འདྲ་ད་སྤུ་གུ་ཚང་མ་སློབ་གྲྭ་འགྲོ་ཚར་ར། སློབ་གྲྭ་སྐྱེལ་བྱེད་ད་ཨ་ནི་གཞི་ནས་ང་ཚོ་ཞོགས་ཇ་ལྷོད་ལྷོད་བཞིན་ཟས་ཡོད་ར། ད་ལྟ་སྤུ་གུ་ལ་བག་ལེབ་བཟོས་དུས་ཨ་ནི་འདི་དེ་འོ་མ་ལས་བཟོ་བ་ཇོ་འོ་མ་རེད་ཡ། བྲེག་ཕ་སི་ལ་སྤུ་གུ་དེ་འདྲ་ལ། ཨ་ས་ད་ད་རིང་ཡང་འགྲོ་ག་དང་ཁོང་ཁྲོ་ཡོད་མ་རེད། ཁོ་རང་གཉིས་མེད་ན་མི་མེད་ན་ནང་དཀའ་ལས་ཡོད་ད་སྤུ་གུ་གྲ་སྒྲིག་བྱེད་དགོས་ར། དཔེ་དཀའ་ལས་འདུག་ཕྱིན་ད་རིང་ང་འོ་ལ་ཡིན། ཡ་ཡ་ཐོན་དགོས་ཚང་མ་ར། ནོར་སྐྱེས་དང་གཡུ་མཚོ་དེ་ཟ་བ་རེད་དེ་འོ་མ་མཉམ་དུ་ཡ་དཔེ་ཏི་ཤུ་བྱེད་ར། ནི་ཁོང་ཚོ་དེ་ཧོ་ལིས་ཁོང་ཚོ་ལ་ཧོ་ལིས་དེ་ཡོད་ཨ་སྤུ་གུ་གསུམ་ལ། འོ་དེ་རེད་ད་དེ། འོ་མ་ཁྲི་ལ་བྱེད་དགོས་རེད་ང་ཚོ་ལ་བ་གསུམ་ལ་ཡ། འོ་མ་དཔེ་ཡག་པོ་འདུག་ད་ཆོ་འོ་མ། ཁོང་ཚོ་ལ་ཁོང་ཚོ་ཞོགས་ཇ་དེ་རེད་ད། ཆུ་ཚོད་7་དང་ཕྱེད་ཀ་ཟིན་འདུག་སྤུ་གུ་7་དང་ཕྱེད་ཀ་བར་དུ་ད་ཉལ་ཡོད་ར། ཨོའེ། ལངས་དེ་ཨ་མ། བུ་ཆུང་ང་ལངས་ཚར་ཤི་ད་ལོ། ནོར་རྒྱས་ལ། ནོར་རྒྱས། ལངས་མ་ལངས། ཡིན་ཟེར་ནོར་རྒྱས། ད་ད། ལངས་པས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ལངས་པས་ཨ་མ། ཨ་མ། མགོ་ཡ་ཡ་ལེ་ཤིང་རྗེ། ཀ་ཁུ་ཀ་ཁུ། ཁུ།